བཀའ་ཤག་ནི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ནང་ཚན་འཛིན་སྐྱོང་གི་ལས་ཁུངས་མཐོ་ཤོས་དེ་ཡིན། འཛིན་སྐྱོང་གི་དབང་ལུང་ཆ་ཚང་བཀའ་ཤག་ནས་ཁྱབ་བསྒྱུར་གནང་བཞིན་ཡོད། བཀའ་ཤག་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་ཁག་འགན་འཁུར་རྐང་ལེན་གནང་གི་ཡོད། ཕྱི་ལོ་2001ལོར་མང་ཚོགས་ནས་འཛིན་སྐྱོང་ཐོག་མང་གཙོའི་ཁེ་དབང་སྔར་ལས་ཆེ་བ་ལོངས་སུ་སྤྱོད་ཆེད། བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱ་རྒྱུའི་ལམ་སྲོལ་དབུ་འཛུགས་གནང་ཡོད། ཕྱི་ལོ་2012ལོར་བཀའ་བློན་ཁྲི་པའི་མཚན་གནས་དེ་སྲིད་སྐྱོང་ལ་བསྒྱུར་བཅོས་གནང་བ་རེད། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དགོངས་དོན་བཀའ་ཤག་ཏུ་སྲིད་སྐྱོང་གཅིག་དང་བཀའ་བློན་བདུན་ལས་མ་མང་བ་ཞིག་དགོས་པ་དང་། སྲིད་སྐྱོང་ནི་བོད་མི་མང་ཚོགས་ཀྱིས་ཐད་ཀར་འོས་བསྡུའི་ལམ་ནས་བདམས་ཐོན་བྱས་པ་དང་། སྲིད་སྐྱོང་གིས་བཀའ་བློན་རྣམས་གྲོས་ཚོགས་སུ་མིང་འདོན་གནང་བར་ངོ་ཡོད་སྤྱི་འཐུས་ཀྱི་50%ལས་མི་ཉུང་བའི་རྒྱབ་སྐྱོར་ཐོབ་དགོས་པ་ཡིན། བཀའ་བློན་རྣམ་པའི་ལས་ཡུན་ལོ་5ཡིན་པ་རེད། བཀའ་ཤག་གི་ཉིན་རེའི་ལས་དོན་རྣམས་ལག་བསྟར་ཞུ་མཁན་ནི་བཀའ་དྲུང་ཡིག་ཚང་རེད། ལས་ཁུངས་དེའི་སྤྱི་ཁྱབ་འགན་འཛིན་དུ་དྲུང་ཡིག་ཆེན་མོ་ཞིག་ཡོད་པར་བཀའ་དྲུང་ཞུ་གི་ཡོད། བཀའ་དྲུང་ཡིག་ཚང་གི་ཆབ་སྲིད་དང་འཛིན་སྐྱོང་། མང་ཚོགས་ཀྱི་བདེ་སྡུག་ལ་སོགས་པའི་ལས་དོན་མཐའ་དག་བཀའ་ཤག་ཏུ་སྙན་སེང་ཞུ་གི་ཡོད། བཀའ་ཤག་གི་ལས་དོན་ཐག་གཅོད་ཇི་བྱུང་བློན་ཆེན་ལས་ཁུངས་གཙོས་པའི་ལས་ཁུངས་ཁག་ལ་ཕྱག་བསྟར་ཆེད་ཁུངས་ཁྱབ་དང་མཇུག་སྐྱོང་གནང་གི་ཡོད། བཀའ་དྲུང་ཡིག་ཚང་གི་ཁྱབ་ཁོངས་སུ་སྡེ་ཚན་གསུམ་ཡོད་པ་ནི། སྲིད་སྐྱོང་ལས་ཁུངས་སྡེ་ཚན་དང་འཛིན་སྐྱོང་སྡེ་ཚན། ལོ་རྒྱུས་བྲིས་རྩོམ་དང་བར་བརྒལ་ལས་བགོས་སྡེ་ཚན་བཅས་ཡིན། སྲིད་སྐྱོང་ལས་ཁུངས་སྡེ་ཚན་གྱི་ཁྱབ་ཁོངས་སུ་རྒྱ་དྲུང་ཚན་པ་དང་བོད་རྒྱ་ཞི་མོལ་ཚན་པ་བཅས་གཉིས་ཡོད་པ་རེད། སྲིད་སྐྱོང་རྒྱ་དྲུང་ཚན་པ་ནི་སྲིད་སྐྱོང་མཆོག་གི་མཚན་ཐོག་ཉིན་རེའི་གནས་སྙན་ཁག་དུས་ཐོག་སྙན་སེང་དང་བཀའ་ལན་བཟོ་དགོས་རིགས་ལ་ཡིག་འཛིན་བཟོ་རྒྱུ། སྲིད་སྐྱོང་དབུ་བཞུགས་ཀྱི་ཚོགས་འདུ་རིགས་གོ་སྒྲིག་དང་རྒྱ་དྲུང་ནས་ཚིག་ཐོ་བླང་དགོས་རིགས་ལ་ཚོགས་བཅར་ཞུ་རྒྱུ། སྲིད་སྐྱོང་གི་འགྲིམ་འགྲུལ་ཕྱག་འཁྱེར་གོ་སྒྲིག་ཞུ་རྒྱུས་མཚོན་པའི་བཀའ་བློན་རྣམ་པའི་གཞུང་འབྲེལ་ཕྱོགས་ཕེབས་ཀྱི་མཛད་འཆར་ཁག་གོ་སྒྲིག་དང་དེ་འབྲེལ་འབྲེལ་མཐུད་ཞུ་རྒྱུ། དེ་བཞིན་གསང་བའི་ཡིག་སྣོད་དང་ཡིག་ཆ་ཟུར་འཇོག་བྱ་དགོས་རིགས་ཉར་ཚགས་གནང་རྒྱུ་བཅས་ཡིན། བོད་རྒྱ་ཞི་མོལ་ཚན་པ་ནི་བོད་རྒྱ་ཞི་མོལ་དང་འབྲེལ་བའི་ཡིག་ཆ་ཁག་བདག་ཉར་བྱ་རྒྱུ་དང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་གོ་སྒྲིག་ཞུ་རྒྱུ། སྐབས་འབྲེལ་ཡིག་ཆ་ཕྱོགས་སྒྲིག་དང་ཕབ་སྒྱུར་དགོས་རིགས་སོགས་ཀྱི་ལས་དོན་བཀོད་སྒྲིག་ཇི་གནང་འབད་སྒྲུབ་གནང་རྒྱུ་བཅས་ཡིན། འཛིན་སྐྱོང་སྡེ་ཚན་གྱི་ཁྱབ་ཁོངས་སུ་སྤྱི་ཡོངས་འཛིན་སྐྱོང་ཚན་པ་དང་། རྩིས་ཁང་ཚན་པ། ལས་བྱེད་བཀོད་སྒྲིག་ཚན་པ། ཕྱི་སྐྱོད་ལག་ཁྱེར་ཚན་པ་བཅས་བཞི་ཡོད། སྤྱི་ཡོངས་འཛིན་སྐྱོང་ཚན་པ་ནི་བཀའ་ཤག་ལྷན་ཚོགས་ཆེད་གྲོས་གཞི་དང་གྲོས་ཆོད་བཟོ་རྒྱུ། དེ་བཞིན་རྩིས་ཞིབ་སྙན་ཐོ་དང་གྲོས་ཚོགས་ལན་འདེབས་གནང་རྒྱུ་བཅས་ཡིན་པ་མ་ཟད། སྤྱི་འཐུས་འཚམས་གཟིགས་སྐབས་ཀྱི་དྲི་བ་ཁག་ལ་ལན་འདེབས་གནང་རྒྱུ། ཡི་གེ་འབྱོར་རིགས་ཁག་དེབ་འགོད་ཞུ་རྒྱུ། ཕྱིར་གཏོང་ཡིག་རིགས་ཀྱང་ཐོ་འགོད་ཀྱིས་ཁུངས་སོ་སོར་གཏོང་རྒྱུ། བཀའ་དྲུང་ཡིག་ཚང་གི་ཡིག་ཆ་ཇི་ཡོད་བདག་ཉར་གནང་རྒྱུ། བཀའ་ཤག་དང་བཀའ་དྲུང་ཡིག་ཚང་དུ་བཅར་མཁན་རྣམ་པའི་མིང་དང་ལོ་རྒྱུས་འགོད་དེབ་ནང་ཁ་གསལ་བཀོད་རྒྱུ་སོགས་གནང་གི་ཡོད། རྩིས་ཁང་ཚན་པ་ནི་བཀའ་དྲུང་ཡིག་ཚང་གི་དམིགས་བསལ་དང་རྒྱུན་གྲོན་དམིགས་བཀར་རྩིས་ཁྲ་འགོད་ཉར་གནང་རྒྱུ་དང་། དབང་འཛིན་འགན་འཛིན་དང་གོ་བསྡུར་ཐོག་དངུལ་འཛིན་འཆར་གཞི་ཟིན་བྲིས་བཟོ་རྒྱུ། བཀའ་ཤག་དང་ཐད་འབྲེལ་རྩིས་ཁྲ་རིགས་འགོད་ཉར་གནང་རྒྱུ། དེ་བཞིན་བཀའ་བློན་རྣམ་པ་དང་བཀའ་དྲུང་ཡིག་ཚང་དང་ཁྱབ་ཁོངས་ལས་ཁུངས་ཀྱི་ལས་བྱེད་རྣམ་པའི་དགོངས་ཞུ་ཟླ་གསུམ་མཚམས་ཕྱོགས་བསྡོམས་ཞུ་རྒྱུ། མཆོད་ཁང་གི་རྟེན་དངོས་དང་འཛིན་ཆས་ཡོ་བྱད་བདག་ཉར་དང་ཉམས་གསོ། གསར་བརྗེ་ཇི་དགོས་ལྟ་རྟོག་གནང་རྒྱུ་དང་གཞུང་འབྲེལ་སྣེ་ལེན་ཁག་གོ་སྒྲིག་བྱ་རྒྱུ་བཅས་ཡིན། ལས་བྱེད་བཀོད་སྒྲིག་ཚན་པ་ནི་ལས་བྱེད་གསར་བསྐོ་དང་གནས་སྤོ། གནས་སྤར། གནས་སྐབས་དགོངས་ཞུ། རྩ་དགོངས། དེ་བཞིན་རྒས་ཡོལ་དང་རྒས་ཡོལ་ཕར་འགྱངས། བསྐྱར་བསྐོ། ཆོད་གན། ཞབས་གཡར། དམིགས་བསལ་བསྐོ་གཞག་འཕྲལ་སེལ། རང་ཁོངས་ལས་བྱེད་བཅས་ཀྱི་ཡིག་ཆ་གོ་སྒྲིག་ཞུ་དག་དང་། བསྐོ་གཞག་ས་མིག་ཕྱོགས་བསྡོམས་ཞིབ་འཇུག་ཞུ་རྒྱུ། གཞུང་ཞབས་ལས་བྱེད་དུས་ནས་དུས་སུ་བརྗེ་སྒྱུར་འགྲོ་བསྟུན་མཚན་གཞུང་དུས་ཐོག་བསྒྱུར་བཅོས་ཁ་སྐོང་བྱ་རྒྱུ། ལས་བྱེད་རྣམས་ཀྱི་ཞུ་སྙན་ཡིག་འབྲེལ་ལ་ལན་འདེབས་བཟོ་རྒྱུ། ལས་བྱེད་ཀྱི་ལོ་རྒྱུས་ཁ་གསལ་ཉར་གནང་རྒྱུ་བཅས་ཡིན། ཕྱི་སྐྱོད་ལག་ཁྱེར་བཀའ་འཁྲོལ་སྡེ་ཚན་ནི་བོད་མིའི་སྒྲིག་འཛུགས་ཀྱི་ཆབ་འབངས་སུ་གཏོགས་པའི་བོད་མི་བཙན་བྱོལ་བ་སུ་རུང་ཕྱི་རྒྱལ་དུ་བསྐྱོད་ཆོག་པའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྐྱོད་ལག་ཁྱེར་བཀའ་འཁྲོལ་སྲིད་བྱུས་གཏན་འབེབས་ལྟར། ཞིབ་དཔྱད་ཞུས་ཏེ་བཀའ་འཁྲོལ་གཏོང་གནང་རྒྱུ་དེ་ཡིན། ལོ་རྒྱུས་འབྲི་རྩོམ་ཚན་པ་ནི་གཏན་འཇགས་ཀྱི་ཚན་པ་ཞིག་ཡིན་ཞིང་། དེས་ཕྱི་ལོ་1959ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་འབྲི་རྩོམ་དང་དེ་ཡི་རྒྱུ་ཆ་འཚོལ་ཞིབ་བྱེད་ཀྱི་ཡོད། བར་བརྒལ་ལས་བགོས་ཚན་པ་ནི་ལས་བྱེད་ས་གནས་གཅིག་ནས་ལས་ཐོན་གྱིས་ས་གནས་གཞན་དུ་བཀོད་སྒྲིག་མ་ཐུབ་བར་བར་བརྒལ་གྱི་ལས་བགོས་བྱ་ཡུལ་ཞིག་ཡིན་པ་རེད། དེའི་ཕྱིར་བཀའ་ཤག་ནི་འཛིན་སྐྱོང་སྡེ་ཚན་གྱི་སྤྱི་ཁྱབ་ལས་ཁུངས་མཐོ་ཤོས་དེ་ཡིན་ལ། དེའི་སྟངས་འཛིན་འོག་བཀའ་བློན་ལས་ཁུངས་བདུན་ཡོད་པ་ནི། ཆོས་རིག་ལས་ཁུངས། ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས་དང་ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ཡིན།